བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་ནང་ལ་རྟེན་གཞི་བྱས་པའི་བོད་ཁང་གི་ལས་འཆར་ཁག་གི་ཁོངས་ནས་ལོ་རེར་དཔེ་དེབ་པར་སྐྲུན་དང་བོད་ཁང་གསར་པའི་ངོ་སྤྲོད་སོགས་ཀྱི་ཐད་ལ་ཡང་བོད་ཁང་གི་སྤྱི་ཁྱབ་འགན་འཛིན་བདུད་འཇོམས་ཕུན་ཚོགས་ཚེ་རིང་ལགས་དང་ལྷན་དུ་སི་ཀའིབ་ཐོག་ལ་ཡང་ཕྲན་གྱིས་དེ་རིང་དཔྱད་གླེང་ཞུ་གི་ཡིན། ཕུན་ཚོགས་ཚེ་རིང་ལགས། དེ་རིང་སླར་ཡང་ལས་རིམ་འདིའི་ཐོག་ལ་ཡང་ཁྱེད་རང་གིས་ཕེབས་པ་འདིར་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཡང་སྤེན་པ་སྟོབས་རྒྱལ་ལགས་ང་དེ་ཡང་བསྐྱར་གསུང་གནང་དེ་བཀའ་དྲིན་ཆེ་ཞུ་གི་ཡིན། ད་བདུན་ཕྲག་སྔོན་མ་གི་ལས་རིམ་ནང་ནས་ཚུར་མར་མུ་རུ་མཐུད་པ་ཡིན་ན། ཨ་ནི་ད་ཁྱེད་ཀྱིས་འཛིན་སྐྱོང་གནང་བཞིན་པའི་བོད་ཁང་གིས་ད་ལོ་གཅིག་གི་ནང་ལ་ཡང་ད་ཅིག་གི་ལས་རིམ་སྣ་ཚོགས་ཅིག་སྤེལ་གནང་གི་ཡོད་པ་རེད། དེའི་ནང་ནས་གཙོ་བོ་ཅིག་ཁག་ལྔ་ཅིག་ཡོད་པ་སོང་ཙང་། དེའི་ནང་ནས་ཅིག་ནང་ཆོས་རེད། བོད་ཀྱི་རིག་གཞུང་རེད། ཚན་རིག་དང་གསོ་བ་རིག་པ་དང་། དེ་འདྲའི་ཐོག་ལ་ཡང་ད་ཅིག་གི་ལས་རིམ་སྤེལ་གནང་གི་ཡོད་རེད། དེའི་ཐོག་ལ་ཡང་ཅིག་གི་ད་སྐབས་རེ་བར་ན་ཅིག་རྣམ་པ་ཚོས་ཀྱི་ལོ་གཅིག་གི་ནང་ལ་ཡང་དུས་དེབ་བར་ན་ཆོས་འཁོར་ཞེས་པའི་དུས་དེབ་དེའི་ནང་ལ་ཡང་ད་ལེ་ཚན་འདྲ་མ་འདྲ་ཅིག་ཡང་ཐེངས་མ་གཉིས་སུ་ཅིག་པར་སྐྲུན་གནང་གི་ཡོད་པ་འདྲ། བྱས་ཙང་དེའི་ནང་ལ་ཡང་ཅིག་ཆོས་འཁོར་གྱི་ད་ལྟ་དུས་དེབ་དེ་ལོ་གཅིག་ལ་ཡང་ཐེངས་མ་གཉིས་གཏོང་གི་ཡོད་པ་སོང་། དེའི་གི་སྐད་ཡིག་ག་གི་ནང་གཏོང་གི་ཡོད་ན། ཆོས་འཁོར་གྱི་དུས་དེབ་དེ་སྐད་ཡིག་འཇར་མན་སྐད་ནང་ལོགས་ལ་རེད། དེ་སྔོན་ལ་ད་ལོ་གཉིས་གསུམ་ཅིག་བོད་སྐད་ནང་ལོགས་མཉམ་དང་འཇར་མན་སྐད་གཉིས་ཆར་ནང་ལོགས་བཏོན་འདུག་དེ་ལས་ད་ཉེ་ཆར་ནས་བྱས་འཇར་མན་གཅིག་པོ་མ་གཏོགས་ཅིག་གི་ད་ལྟ་བསྟན་མ་སོང་ལ། དེ་ཡིན་དུས་ཙང་འཇར་མན་གཅིག་པོ་ནང་ལོགས་ལ་བཏོན་ཡོང་གི་རེད། དུས་དེབ་ཁོ་རང་རང་བཏོན་བྱས་ལོ་ད་30་འགྲོ་གི་ལོ། དེ་ཡིན་དུས་ཙང་ལོ་གཅིག་ནང་ལོགས་དུས་དེབ་ཐེངས་མ་གཉིས་བྱས། དུས་དེབ་དེའི་ནང་ལོགས་ལ་ད་དཀར་ཆག་ནང་ལོགས་གཟིགས་པ་ཡིན་ན་ད་ལྟ་སྤེན་པ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་ཅིག་ང་ཚོས་ད་ལས་དོན་ལྔ་གཉེར་གྱི་ཡོད་པ་དེའི་དེ་གས་དེ་གཙོ་བོ་གཅིག་དང་། ལྷག་པར་དུ་ཡང་དེའི་ནང་ལོགས་ལ་ཅིག་མིའི་མི་ཚེ་འདི་དང་འབྲེལ་བ་ཡོད་པའི་འདི་ཅིག་ག་ཚོད་རེད། ལེ་ཚན་དེ་ཅིག་དཀར་ཆག་ནང་ལོགས་ལ་དུམ་མཚམས་འདི་འདྲས་ཅིག་ཡོད་རེད་ལགས། ལགས་ལགས་སོ། ད་ལྟ་དེ་ད་དུས་དེབ་དེ་དཔེར་ན་ཐེངས་མ་གཉིས་བཏོན་པའི་ནང་ནས་ཐེངས་མ་གཅིག་ཙམ་ཅིག་དཔེར་ན་ད་ཅིག་འཇར་མན་གྱི་སྐད་ཡིག་ཐོག་ལ་བྱས། ཐེངས་མ་གཉིས་པ་དེ་དཔེར་ན་ད་ཡང་ཅིག་གི་ཨིན་ཇིའི་ཐོག་ལ་ཡང་འདུག་ཟེར་བྱས་འགྲེམས་སྤེལ་གནང་པ་ཡིན་ན། ཡང་ཅིག་གི་ད་རྣམ་པ་ཚོས་དཀའ་ལས་བསྐྱོན་པ་དེ་ཡང་ཅིག་ག་ཚོད་རེད། དེའི་ནུས་པ་དེ་བེད་སྤྱོད་དེ་མི་གང་མང་མང་གིས་བེད་སྤྱོད་བྱས་ཐོག་ལ་ཡང་ཅིག་ཁྱད་པར་ཞིག་ཡོད་པ་ཅིག་གི་མ་རེད་པས་ལགས། ཞུས་ཙང་། ད་དེ་ད་ལྟ་ང་ཚོ་དེ་འདི་འདྲས་ཀྱི་སྤེན་པ་སྟོབས་རྒྱལ་ལགས་དགོངས་འཆར་གནང་བ་ནང་བཞིན་གྱི་བསམ་བློ་གཏིང་རིང་པོ་ཞིག་བཏང་བྱས་ལས་ཀ་ཅིག་འགོ་བརྩམས་ཡོད་མ་རེད། གང་ཡིན་ཟེར་ན་ཡང་འདི་འདྲས་འགོ་བཙུགས་ཡོང་དུས་ཙམ་ལས་ཀ་ཅིག་བཙུགས་པའི་གཞུག་རྒྱུན་རིང་པོ་ཞིག་བྱེད་དགོས་ཡོད་དུས་ཙམ་མིའི་མི་ཤུགས་དང་ཨ་ནི་ཡང་དེ་ཆ་རྐྱེན་མང་པོ་ཞིག་འཛོམས་ཀྱི་ཡོད་སོང་ཙང་འཛོམས་དགོས་ཀྱི་ཡོད་སོང་ཙང་འདི་གས་ད་ལྟ་གྲ་འགྲིག་མ་སོང་། དེ་ཡིན་དུས་ཙམ་ང་ཚོ་འཇར་མན་གཅིག་པོ་ནང་ལོགས་གཏོང་གི་ཡོད་རེད། ལགས་ལགས་སོ། ད་ལྟ་དེ་གི་ལས་རིམ་དེའི་ཁོངས་ལ་ཡ་ད་ལྟ་ཆོས་འཁོར་གྱི་ལས་རིམ་དེའི་ཁོངས་ལ་ཡ་ད་རེད། ད་ནི་དེ་དང་འབྲེལ་བ་ཡོད་པ་ཞིག་ལ་ཡ་ད་ད་ལྟ་བོད་ཁང་གི་ཁྱེད་རང་དབུ་འཛིན་གནང་པའི་བོད་ཁང་གི་འདས་པའི་ལོ་ཁ་ཤས་ནང་ལ་ཡ་ད་དཔེར་ན་དེབ་གསར་པ་དེ་འདྲའི་དཔེ་དེབ་གསར་པ་དེ་འདྲའི་ཁ་ཤས་དེ་སྔོན་མ་པར་སྐྲུན་མེད་པ་དེ་འདྲའི་རྣམ་པ་ཚོས་ཕ་གིའི་བོད་ཁང་ནང་ལ་པར་སྐྲུན་གནང་བྱས་ནས་པར་སྐྲུན་གནང་པ་ཙམ་མ་ཟད་འདི་ཡང་ཅིག་གི་རྒྱ་གང་ཆེ་ལ་ཡ་འགྲེམས་སྤེལ་དེ་གནང་ཡོད་པ་འདྲ། ད་ལྟ་ངས་ད་ཅིག་གི་ཀ་ཤོད་པ་ཁོ་རང་ཚོ་གིས་རྩོམ་གནང་པའི་དེབ་དེ་གི་སྔོན་ལ་ཡ་རྣམ་པ་ཚོས་ཡང་དེབ་དེ་འདྲའི་པར་སྐྲུན་གནང་པ་དེ་འདྲ་ག་རེ་ཡོད་ན། ང་ཚོའི་ད་ལྟ་དེ་བོད་ཁང་གི་ལས་ཀའི་འཆར་གཞིའི་ནང་ལོགས་ལ་བོད་ཁང་གི་དཔེ་ཚོགས་བྱས་རྗེས་དེབ་ཀྱི་དེ་འདྲའི་བཏོན་ཡག་གི་འདི་ཅིག་ཡོད་རེད། བརྒྱུད་རིམ་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ལྟ་བར་དུ་བཏོན་པའི་ནང་ལོགས་ཁྱོན་བསྡོམས་བྱས་དེབ་80་ལྷག་ཅིག་བཏོན་ཡོད། ད་ཚང་མ་ལོ་འཇར་མན་སྐད་ནང་ལོགས་རེད། མང་ཆེ་ཅིག་ནང་ཆོས་ཀྱི་བརྗོད་བྱ་ཡོད་པའི་དེབ་དེ་དང་། ཨ་ནི་ནང་ཆོས་ཀྱི་ནང་ལོགས་ནས་ལྷག་པར་དུ་ད་ལྟ་གསང་སྔགས་ཀྱི་དེ་འདྲའི་བརྗོད་བྱ་བྱས་པའི་དེབ་མང་པོ་ཞེ་པོ་ཅིག་གི་ང་ཚོ་འདི་ནང་ལ་དཔེ་སྐྲུན་བྱས་ཡོད་རེད། དེ་གས་དེ་ད་ལྟ་བར་དུ་ང་ཚོས་ད་ཅི་དེ་དཔེ་ཚོགས་ནང་ལོགས་ནས་དཔེ་སྐྲུན་བྱས་པའི་བརྒྱུད་རིམ་དེ་གས་དེ་རེད་ལོ། ལགས་ལགས་སོ། ད་འདི་དཔེ་ཚོགས་ཀྱི་ཁོངས་གཏོགས་ཀྱི་ད་ཅིག་ལས་འགུལ་ལས་རིམ་ནང་གི་ཁོངས་ནས་ད་ཅིག་གལ་ཆེ་བ་གཅིག་ད་ཉེ་ཆར་ད་ལོ་ཉེ་ཆར་ཟེར་ན་འདྲ་ལོ་2015་ལོ་ཐོག་ཅིག་ལ་རྣམ་པ་ཚོས་ད་ལྟ་ད་དེབ་བོད་ཀྱི་རྒྱལ་རབས་དང་འབྲེལ་བ་ཡོད་པ། དཔེར་ན་ཅིག་གི་ཀ་ཤོད་པ་དཔེར་ན་ཅིག་འཇམ་དབྱངས་ཆོས་རྒྱལ་ལགས་ཀྱིས་བརྩམས་གནང་པའི་ཁོང་གི་ཡབ་ཀྱི་ད་རྣམ་ཐར་ད་ལྟ་རྒྱལ་བ་སྐུ་ཕྲེང་13་པ་དང་14་གི་སྐུ་དུས་ཀྱི་ཨ་ནི་བོད་ཀྱི་ད་ཅིག་གི་སྲི་ཞུ་ཞུས་པའི་སྐོར་ལ་ཡ་ད་ཕྱག་དེབ་ཅིག་བརྩམས་གནང་ཡོད་པ་འདྲ། ཕྱག་དེབ་དེ་ད་དཔེར་ན་དེའི་རྒྱབ་ལོགས་ལ་ག་རེ་ཡོད་ཟེར་ན། ད་དེ་སྔ་བོད་ད་ཅིག་ཕྱི་རྒྱལ་གྱི་མི་མང་པོ་ཞིག་བོད་ཀྱི་རྒྱལ་རབས་ཐོག་ལ་བྲིས་བཞག་པ་འདྲ་ཡོད་པ་རེད། ད་ནང་བཞིན་པའི་བོད་པའི་གི་ངོས་ནས་ཅིག་གི་ད་59་གི་སྔོན་གྱི་རེད། 59་གི་རྗེས་ཀྱི་སྐོར་ལ་ཡ་ད་ཅིག་བརྩམས་མ་གནང་བའི་དེབ་མང་པོ་དེ་འདྲའི་ད་ཅིག་ཐོན་དང་ཐོན་བཞིན་པ་ཞིག་རེད། ཡིན་ནའི་ད་ལྟ་ཨ་ནི་ཀ་ཤོད་པ་ད་ལྟ་ཅིག་འཇམ་དབྱངས་ཆོས་རྒྱལ་ལགས་ཀྱིས་བརྩམས་གནང་བའི་དེབ་དེའི་ནང་ལ་ཡ་ད་དེ་སྔ་བོད་སུ་གཅིག་གིས་མཐོང་མྱོང་མེད་པ་དང་གོ་མྱོང་མེད་པ་དང་ཀློག་མྱོང་མེད་པ་དེ་འདྲའི་གི་ད་གནས་ཚུལ་ད་ཞེ་པོ་འདྲའི་ཅིག་གི་ཡོད་པ་འདྲ། དེ་འདི་གས་ཅིག་ཏོག་ཙམ་ཅིག་ངོ་སྤྲོད་གནང་དང་། ལགས་རེད། ད་ལྟ་སྤེན་པ་སྟོབས་རྒྱལ་ལགས་ཀྱིས་སྔོན་བརྗོད་གནང་བ་ནང་བཞིན། ཀ་ཤོད་པའི་ཞབས་པད། ཀ་ཤོད་པ་ཆོས་རྒྱལ་ཉི་མ་ལྷུན་གྲུབ་ཞུ་གི་ཡོད་རེད་པ། མཛད་རྣམ་འདི་ད་ལྟ་ཀ་ཤོད་ཀྱི་སྲས་འཇམ་དབྱངས་ཆོས་རྒྱལ་ལགས་ལན་ཀྲུང་ཞུ་མཁན་འཇམ་དབྱངས་ཆོས་རྒྱལ་ལགས་ཀྱིས་བརྩམས་གནང་བ་རེད། འདི་ནང་ལོགས་ལ་ ང་ཚོས་ད་ལྟ་གཅིག་གི་བོད་ཁང་ནང་ལོགས་དཔེ་སྐྲུན་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་རེད་ཅེས་གནད་འགག་ཁ་ཤས་ཤིག་མཐོང་སོང་། གཅིག་དེ་ང་ཚོའི་ད་ལྟ་བོད་ཁང་རང་གི་དམིགས་ཡུལ་དེའི་ནང་ལོགས་བོད་ཀྱི་ཤེས་རིག་དང་དེ་གའི་དེ་རྒྱ་ཁྱབ་ཡོང་ཡ་གི་དེ་སོང་ཙང་དེ་བྱས། གཉིས་པ་དེ་ད་ལྟ་བཀའ་ཤོད་པ་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཕྱོགས་མང་པོ་ཅིག་ནས་གནས་ཚུལ་མི་འདྲ་བ་མང་པོ་ཅིག་གིས་མི་སོ་སོའི་དེ་ཅིག་གི་ལྟ་སྟངས་ཐོག་ནས་གནས་ཚུལ་མི་འདྲ་བ་མང་པོ་ཅིག་གིས་ད་ལྟ་བར་དུ་ཐོན་ཡོད་པ་སོང་ཙང་། ད་ཅི་སྲས་འཇམ་དབྱངས་ཆོས་རྒྱལ་ལགས་བརྩམས་གནང་པའི་ཕྱག་དེབ་འདིའི་ནང་ལོགས་ནས་གནད་འགག་ཡོད་པའི་གནས་ཚུལ་གསུམ་ཅིག་གསུམ་བཞི་ཅིག་ཡོད་པ་ཅིག་མཐོང་སོང་། གཅིག་འདི་བཀའ་ཤོད་པ་དང་མཁས་དབང་དགེ་འདུན་ཆོས་འཕེལ་གྱི་ད་ལྟ་བར་དུ་གནས་ཚུལ་འབྲེལ་བ་ཅིག་དམིགས་བསལ་ཅིག་ཡོད་པ་སོང་ཙང་། འདི་གས་དེ་ཡང་བཀའ་ཤོད་པ་དང་འབྲེལ་བ་ཡོད་པའི་ཕྱོགས་ནས་ཨ་ནི་གླེང་སློང་ག་འདྲ་ཞིག་གནང་གི་ཡོད་མེད་ཀྱི་གནས་ཚུལ་འདི་ཞིབ་ནང་ལོགས་ལ་ཅིག་མ་གོ་དོན་ཡོང་ཡ་ཅིག་བྱས། གཉིས་པ་དེ་བཀའ་ཤོད་པ་དང་རྭ་སྒྲེང་གི་འབྲེལ་བ། ད་ག་ནང་བཞིན་ཅིག་བཀའ་ཤོད་པ་དང་ཨ་ནི་ཅིག་ལུང་ཤར་གྱི་འབྲེལ་བ། ཨ་ནི་བཀའ་ཤོད་པ་དང་ད་ག་ནང་བཞིན་ཅིག་གི་རྒྱལ་ཡུམ་ཆེན་པོ་དང་ད་རྒྱལ་བའི་ཡབ་གཞིས་དང་འབྲེལ་བ་ཡོད་པ། ཨ་ནི་བཀའ་ཤོད་པ་རང་ཅིག་ལོ་དེ་ཐེངས་མ་གཉིས་ཅིག་བཙོན་ཁང་ནང་ལོགས་ལ་ཕེབས་ཡོད་པ་རྒྱུ་མཚན་གྱི་རྒྱབ་ལྗོངས་གནས་ཚུལ་དེ་གའི་ད་ལྟ་ཨ་ནི་བཀའ་ཤོད་པ་དང་སེ་རའི་དམག་གི་འབྲེལ་བ་ཡོད་པ། ད་ཅིག་ཉེ་ཆར་གྱི་ཉེ་དུས་ཀྱི་རྒྱལ་བ་སྐུ་ཕྲེང་13་ཆེན་པོའི་སྐབས་ཀྱི་སྲིད་བྱུས་ཀྱི་གནས་ད་ཅིག་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་དང་བཀའ་ཤོད་འབྲེལ་བ་ཡོད་པ་ཅིག་ག་དུས་ཡིན་ནའི་ལས་ལོ་རྒྱུས་དེབ་ནང་ལ་མཐོང་བསྡད་ཡ་ཅིག་ཡོད། ད་ག་ནང་བཞིན་ཅིག་སྐུ་ཕྲེང་14་ཆེན་པོའི་སྐུ་དང་བོད་ཀྱི་བོད་ལ་ཞལ་མཇལ་དུས་ཟེར་བ་གི་གནས་ཚུལ་དེ་གའི་དེ་ཅིག་ཐོན་ཏེ། དེ་ནས་དེའི་རྗེས་ལ་ཡང་ཅིག་བཀའ་ཤོད་པ་དང་ཅིག་ག་སོ་རེད། ད་ཅིག་གི་སྐུ་དྲག་མང་པོ་ཅིག་གིས་བོད་ཀྱི་59་རྗེས་ལ་རྒྱ་ནག་གི་བོད་ལ་བཞུགས་མཁན་ཅིག་སོང་ཙང་དེ་འདྲས་ཀྱི་ཡང་གནས་ཚུལ་མང་པོ་ཅིག་ཡོད་པ་སོང་ཙང་། ད་དེའི་ནང་ལོགས་ནས་གནས་ཚུལ་ཕྱོགས་མང་པོ་ཅིག་ནས་གནད་འགག་ཡོད་པའི་གནས་ཚུལ་མང་པོ་ཞིག་འདུག་ལྷག་པར་དུ་ད་དེ་དེབ་དེ་ཡང་ཅིག་བོད་པ་ཅིག་གིས་བཀའ་ཤོད་པ་རང་གི་ཅིག་གི་ཞབས་པད་ཀྱི་སྲས་ཀྱིས་བརྩམས་གནང་པ་སོང་ཙང་། ད་དེ་ཕྱོགས་གཉིས་གསུམ་ཅིག་ལྟ་ཡ་ཡོད་པ་བྱས་རྗེས་འདི་འདྲས་ཤིག་འདུག་ད་ད་ལྟ་བར་དུ་ཅིག་ཕྱི་རྒྱལ་རྩོམ་གནང་པའི་གནས་ཚུལ་ཕྱོགས་གཅིག་ཆགས་ཡོད་པ་སོང་ཙང་། ད་བཀའ་ཤོད་པའི་འདིའི་ནང་ལོགས་ལ་ཡང་གནས་ཚུལ་མང་པོ་ཅིག་ཕྱོགས་གཞན་དག་ཅིག་ཆགས་ཡོང་དུས་ལོ་རྒྱུས་ཀྱི་དཔྱད་གཞི་བྱེད་མཁན་ཡིན་ནའི་རེད། མ་འོངས་པའི་ནང་ལོགས་ཅིག་གལ་ཆེན་པོ་ཅིག་མཐོང་བྱས་ང་ཚོས་ད་ལྟ་བོད་ཁང་གི་འདིའི་ནང་ལོགས་རྩོམ་ག་ཚོད་རེད་དེ་དཔེ་ཚོགས་ནང་ལོགས་ལ་གལ་ཆེན་པོ་བརྩིས་བྱས་མར་མཁོ་འདོན་ཞུས་པ་ཅིག་རེད། ད་འདི་སྐད་ཡིག་འདི་ཡིན་ནའི་དབྱིན་ཇིའི་སྐད་ནང་ལོགས་རེད། ང་ཚོས་མར་ཅིག་དང་པོ་འཆར་གཞི་བཏིང་ཡོང་དུས་ནས་ཅིག་དེབ་ཀྱི་ཀོ་པར་འདི་གས་འདི་ད་ཨ་ནི་ཅིག་གི་རྒྱབ་ཤ་ཡིན་ནའི་རེད། ད་ཅིག་ཤོག་གུ་ཡིན་ནའི་རེད། འདི་གས་ཚང་མ་ལོ་ཕྱོགས་མང་པོ་ཅིག་ནས་བསམ་བློ་གཏིང་རིང་པོ་ཞིག་བཏང་རྗེས་སྤུས་ཚད་ཡོད་པ་རེད་ཅིག་མར་མཁོ་འདོན་ཞུས་པ་རེད་ལགས། འདི། ལགས་ལགས་སོ། ཕ་ན་ད་བཀའ་ཤོད་པ་ཁོ་རང་ཚོ་གི་བརྩམས་གནང་པའི་གི་ཕྱག་དེབ་དེའི་ཐད་ལ་ཡ་ད་ཅིག་གི་ད་དེང་དུས་ཀྱི་ག་ཚོད་རེད། བོད་པའི་གི་ད་མཁས་པ་ཚོ་རེད། རྩོམ་སྒྲིག་པ་རེད། ད་ནང་བཞིན་པ་ཕྱི་རྒྱལ་གྱི་མི་མང་པོ་ཅིག་གིས་ད་བོད་པའི་གི་གནད་དོན་ཐོག་ལ་ཡ་ད་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། ལྷག་པར་དུ་ད་59་གི་ཕན་བྱེས་ཀྱི་བོད་ཀྱི་གནས་ཚུལ་འདི་ག་འདྲ་རེ་ཆགས་ཡོད་མེད་སོགས་ཐོག་ལ་ཡང་ཅིག་གི་ཞིབ་འཇུག་དང་ཅིག་ད་རིག་གསར་གྱི་ག་ཚོད་རྣམ་དཔྱོད་བཏོན་བྱས་ནས་ད་སློབ་སྦྱོང་བྱེད་མཁན་དེ་མང་པོ་བྱས་ཡོད་རེད། བྱས་ཙང་དཔེར་ན་ཞྭ་སྒབ་པ་མཆོག་གིས་གདམས་པ་དེ་ཡི་གི་ད་དེ་དགོངས་ཚུལ་དང་ད་ནང་བཞིན་པ་ཡང་ཅིག་ཕྱི་རྒྱལ་གྱི་མི་མཁས་པ་ཁག་ཅིག་གིས་ད་དཔེར་ན་ཡུ་ནི་ཝར་སི་ཊི་ནང་ལ་དཔེར་ན་པྲོ་ཕེ་སར་དེ་འདྲས་ད་ལེག་ཅར་ར་དེ་འདྲས་ཡོད་རེད་པ། ཁོ་རང་ཚོས་ཀྱིས་ད་ཅིག་གི་ད་ལྟ་བཀའ་ཤོད་པའི་གི་ད་ལྟ་ལོ་རྒྱུས་ལ་ཕར་ཅིག་ཡང་དཔྱད་ཞིབ་བྱེད་པའི་སྐབས་ལ་ཡང་ད་ཅིག་གི་གཟིགས་ཕྱོགས་ཡང་མཐུན་པ་དང་མ་མཐུན་པའི་ག་ག་རེ་ཡོད་རེད། ད་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལོགས་ཡིན་པ་ཡིན་ན། དེའི་རྩོམ་སྟངས་ཀྱི་དཔེ་དེ་འདི་ཅིག་ཡོད་རེད་པ། ད་རྣམ་པ་ཁོ་རང་ཕྱོགས་གཞན་དག་ཅིག་ནས་རྩོམ་གནང་ཡོད་རེད་པ། ད་ད་ལྟ་དེ་བཀའ་ཤོད་པའི་ཕྱག་དེབ་དེ་ཡིན་ན་མར་སྲས་འཇམ་དབྱངས་ཆོས་རྒྱལ་ལགས་མར་བརྩམས་གནང་དུས་ཀྱི་གཞི་དེ་ཡིན་ཅིག་མི་གཅིག་གིས་ཕ་གིར་རང་བཀའ་ཤོད་པའི་ད་ལྟ་ཞལ་པད་ཀྱི་གསང་བ་ཆེན་པོའི་སྐུ་ཚེའི་ད་ལྟ་བརྒྱུད་རིམ་ཅིག་ཡོད་རེད་པ། ད་ག་རང་གཞི་བཞག་བྱས་མར་བྲིས་གནང་བ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ང་ཅིག་ཞིབ་འཇུག་པ་ཅིག་མ་སོང་ཙང་ངས་འདིའི་ནང་ལོགས་ལ་གནས་ཚུལ་འདི་འདྲས་ཅིག་འདུག་འདི་དགོངས་ཚུལ་ཁོ་གཉིས་མཐུན་གྱི་མི་འདུག་ཟེར་བྱས་ཕྱོགས་བསྡོམས་ཞུ་ཡ་འདི་དཀའ་ལས་ཁག་པོ་ཞིག་འདུག་ལོ། བོད་ཁང་གི་ད་ལྟ་ཁང་པ་ཅིག་ད་ལྟ་བར་དུ་རྣམ་པ་ཚོ་གི་ཡོད་པ་འདི་ཐོག་ལ་ཡ་ད་བོད་ཁང་གསར་པ་ཅིག་གཟིགས་གནང་འདུག་ག་བྱས་ཙང་ངས་འདི་གསར་པ་དེ་གཟིགས་དགོས་ཡ་གི་ད་རྒྱབ་ལ་ཡ་ཅིག་གི་གནད་འགག་དང་ཅིག་དགོས་གལ་ཆེ་ཆུང་རུ་ག་འདྲས་གཟིགས་ཡོད་ན་དེ་འདྲས་ཅིག་གི་ད་ལོ་རྒྱུས་ཐུང་ཐུང་ཅིག་གསུང་དང་ཞུ་ཡིན། ལགས། ད་ལྟ་ང་ཚོ་དེ་བོད་ཁང་ད་ལྟ་ཡོད་བཞིན་པའི་འདི་ནང་ལོགས་ལ་ས་ཆ་ཀོ་ཌེཌ་མི་ཊར་ཞུ་དགོས་རེད་པ། ད་ལྟ་འདི་འདྲའི་200་ལྷག་ཙམ་ཞིག་ཡོད་རེད། ད་ང་ཚོ་གསར་པ་དེ་སྤོས་པ་དེའི་ཁང་པ་དེའི་ནང་ལོགས་ལ་ཐོག་སོ་གསུམ་ཐོག་བྱས་ཨ་ནི་སི་ཀོ་ཝེར་མི་ཊར་600་ལྷག་ཙམ་ཅིག་ད་ཨ་ནི་འདི་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་དེ་སྔོན་ནས་ལོ་ 10་ཙམ་ཅིག་སྔོན་ནས་ང་ཚོ་ད་བོད་ཁང་དང་པོ་དེ་བཙུགས་གནང་དུས་ནས་ཇོ་སྐྱབས་མགོན་གྱི་དགོངས་པ་དེ་ད་ཅིག་བོད་ཁང་སོ་སོ་རང་གི་ཁང་བདག་ཁང་པ་ག་ཚོད་རེ་ཅིག་ས་ཆ་ཅིག་བདག་སོ་སོ་རང་ཡིན་པ་བྱས། ཨ་ནི་བོད་པའི་ད་ལྟ་ཤེས་རིག་དང་འབྲེལ་བ་ཡོད་པའི་དང་པོ་ནས་འཆར་གཞི་བཏིང་གནང་པའི་འདི་གི་མཛད་རིམ་འདི་ག་འདི་ཅིག་གཞི་རྒྱ་ཆེ་ས་ཅིག་ཡོང་ཡ་ལ་སྔ་མ་ནས་ཅིག་དགོངས་པ་ཡོད་ཅིག་རེད། འདི་ཡིན་དུས་ཙམ་པ་ལོ་ད་ཅིག་10འི་ནང་ལོགས་ལ་ལས་ཀ་ང་ཚོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་འདི་ག་ཚང་མ་ལོ་ཉིན་རེ་ཉིན་རེ་ནས་ད་མི་གི་ད་ཕ་གི་དང་ལེན་བྱེད་ཡ་ཤུགས་ཆེན་པོ་ཆགས། ཨ་ནི་ང་ཚོ་འདིའི་ནང་ལོགས་ལ་མཛད་རིམ་འདི་ག་འདི་ལས་མི་ཕ་གི་ལོངས་སྤྱོད་བྱེད་མཁན་ཤུགས་ཆེ་རུ་ཆེ་རུ་ཕྱིན་ཙང་། ཨ་ནི་ལོ་གསུམ་བཞི་ཅིག་ནང་ལོགས་ལ་ཛ་དྲག་པོའི་ཐོག་ནས་འདི་གས་འདི་ཕར་ཁང་པ་འདི་འཚོལ། ཨ་ནི་ཟླ་ཉིན་ད་ལྟ་ཧྥ་རང་ཧྥུར་གྲོང་ཁྱེར་གྱི་དང་སྐད་ཆ་བྱས་རྗེས་ད་ལོ་ཁོང་ཚོས་ང་ཚོ་འདི་ཁང་པ་འདི་འདི་ག་ཚོད་བཙོངས་པ་རེད། འདི་ཡིན་དུས་ཙམ་པ་ད་མ་འོངས་པའི་ནང་ལོགས་ལ་ང་ཚོས་ད་ལྟ་ཡོད་བཞག་པའི་ལས་ཀ་ལས་གཞི་འདིའི་ཐོག་ལ་གལ་ཆེ་ཤོས་གསུམ་རེད། གཅིག་འདི་གཅིག་ད་བོད་ཀྱི་འདི་ད་ལྟ་ང་ཚོ་གི་འགྲེམས་སྟོན་བྱེད་ཀྱི་ཡོད་སོང་ཙང་འདིའི་ནང་ལོགས་ལ་འགྲེམས་སྟོན་རྟག་པར་བརྗེ་པོ་བརྒྱབ་ཡའི་འགྲེམས་སྟོན་འདི་འདིའི་སྒང་ལ་གཅིག་གི་འདི་འདྲའི་འགྲེམས་སྟོན་ཁང་རང་གི་རྣམ་པ་ཡོད་པའི་འགྲེམས་སྟོན་ཁང་བྱས་གཅིག་དང་། ཨ་ནི་གཅིག་གི་ད་ལྟ་དཔེ་དེབ་དེབ་མང་པོ་ཞེ་པོ་ཅིག་ཡོད་ཙང་འདི་འདྲས་ཀྱི་དེའི་དཔེ་སྐྲུན་དེ་ཚུགས་མ་རེད་ད། དཔེ་དེབ་ཀློག་ས་ཡོད་པ་དང་དེ་འདྲས་ཀྱི་དཔེ་མཛོད་ཁང་གཅིག་བྱས། ཨ་ནི་གཅིག་བོད་པ་ཚོ་ད་ལྟ་དེ་ད་ཧྥ་རང་ཧྥུར་ཉེ་ཡིན་བསྡད་པ་བོད་པ་མང་པོ་ཞིག་ཡོད། ཨ་ནི་ཧྥ་རང་ཧྥུར་མ་ཚང་ཁོ་གྲོང་ཁྱེར་ཁོ་ར་གཅིག་ཡུ་རོབ་ནང་ལོགས་ནས་ཏིས་ཅིག་ལྟེ་གནས་རེ་ཆགས་ཀྱི་ཡོད་སོང་ཙང་། དེ་བོད་པ་ཚོ་ཡར་མར་ཕེབས་མཁན་ཚོ་ཡིན་པའི་གནས་རེ་གཅིག་དེ་བཞུགས་ས་ཡོད་པ་དང་། དེ་འདྲས་ཀྱི་རྣམ་པ་གཅིག་བྱས། ཕུན་ཚོགས་ལགས། ད་ལྟ་དེའི་སྐོར་ལ་ཡང་ད་ལྟ་བཀའ་མོལ་ད་ལྟ་མུ་མཐུད་ནས་ཞུ་དགོས་འདུག་སྟེ་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་ངས་དེ་རིང་ཕུན་ཚོགས་ལགས་ཀྱིས་ཡང་སླར་ཡང་ལེ་ཚན་འདིའི་ཐོག་ལ་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ།